དེ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། རང་ཚོགས་ཁག་གི་ཐོག་ལ་ད་བསམ་ཚུལ་ཞུས་ན་འགྲིག་མི་འདུག་དྲི་བ་འདྲ་བོ་ཆགས་ཀྱི་ཡོད་ཟེར། ཁ་ཤས་གཅིག་གཉིས་ཤིག་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་སྐོར་ལ་ཡིན། དམིགས་བསལ་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡིན། སྤྱི་བཏང་ད་ལྟ་འདི་ཁོ་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་དང་བླངས་ཐོག་ནས་བྱེད་ཀྱི་ཡོད་རེད། གླ་འབབ་དེ་འདྲ་གང་ཡང་ལེན་གྱི་ཡོད་མ་རེད། ཤེས་ཀྱི་ཡོད། སོ་སོ་གི་དེ་ལ་རྗེས་སུ་ཡི་རང་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ང་ཚོས་ལས་ཀ་བྱས་པ་འདི་དང་བླངས་ཡིན། གླ་ལེན་གྱི་མེད་ལབ་པ་ཙམ་གྱིས་མ་ཡིན་པར་ལས་དོན་འདི་ཚགས་ཚུད་གནང་དགོས་ཡ་དེ་གལ་ཆེན་པོ་འདུག་དཔེ་བཞག་པ་ཡིན་ན་ད་ཅིག་དཔྱ་ཁྲལ་ཐོག་ནས་དངུལ་བསྡུ་འབབ་དང་དེ་འདྲ་བྱས་པའི་སྐབས་སུ་ལ་བོད་རིགས་སྤྱི་མཐུན་ཚོགས་པ་གིས་ད་འདི་འགན་འཁུར་མཁན་སུ་ཡིན་པ་ཡིན་ནའི་དེ་ལ་ཁ་པར་བཏང་ནས་བཀྱག་རོགས་མི་བྱེད། ཕ་གིར་དུས་ཚོད་ད་ཕལ་ཆེར་གཟའ་ལྷག་པ་འདྲ་བོ་ཅིག་ཕལ་ཆེར་ཡིན་ས་ཡོད། ད་ངས་ནོར་མེད་ན། དེ་སྐབས་སུ་ལ་འགྲོ་བ་ཡིན་ནའི་མགོ་མ་ཕེབས་མཁན་དེ་འདྲ་རིགས་དེ་འདྲ་ཁ་ཤས་བྱུང་ཤག་དེ་ཚོ་ཐོག་ལ་ཨ་ནི་ལས་དོན་བྱེད་ཕྱོགས་ཐོག་ལ་དོན་གཅོད་བརྒྱུད་ནས་ལམ་སྟོན་གནང་དགོས་ཀྱི་ཡོད་ནི་ཡིན་ན་རེད། དེ་མ་ཡིན་པའི་བོད་རིགས་སྤྱི་མཐུན་ཚོགས་པ་གྲོས་ཚོགས་འདི་བརྒྱུད་ནས་ཁོ་རང་ཚོ་སུས་གསན་གྱི་ཡོད་པ་ཡིན་ནའི་འགན་འཁུར་མཁན་འདི་གིས་དང་བླངས་ཐོག་ནས་ལྷག་བསམ་རྣམ་དག་བྱེད་ཀྱི་ཡོད་པ་གཞིར་བཟུང་། ལས་དོན་འདི་ཚགས་ཚུད་གནང་དགོས་ཀྱི་འདུག་འདི་མེད་པ་ཡིན་ན་མི་མང་ལ་དཀའ་ངལ་འཕྲད་ཀྱི་འདུག་འདི་གཅིག་ཞུ་ཡས་ཡིན། ལྷག་པར་དུ་དོན་གཅོད་ལ་ཞུ་ཡས་ལ། ད་དོན་གཅོད་ལ་གལ་སྲིད་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ལན་མ་བརྒྱབ་པ་དང་འདི་འདྲ་ཡིན་པ་ཡིན་ན་དོན་གཅོད་ལ་ཕར་འབྲེལ་བ་བྱེད་པའི་སྐབས་སུ་ལ་དེས་ཁ་པར་བཀྱག་རོགས་མི་བྱེད། མེ་སེ་ཇི་བཞག་པ་ཡིན་ན་དེས་ལན་མེད་པ་དེ་འདྲའི་གནས་སྟངས་བྱུང་བཞག་དེ་འདྲ་ཡིན་དུས་ད་དཔལ་འབྱོར་བཀའ་བློན་ཡིན་པ་ཡིན་ནའི་རེད། སྲིད་སྐྱོང་ངོས་ནས་ད་དོན་གཅོད་ནང་ནས་འགན་སུས་འཁུར་གྱི་ཡོད་པ་ཡིན་ནའི་རེད། དེ་ཚོ་ལ་ལམ་སྟོན་ཚད་ལྡན་གནང་དགོས་ཀྱི་འདུག་གང་ལྟར་མི་མང་ལ་དཀའ་ངལ་མེད་པ་ཅིག་ངེས་པར་དུ་གནང་དགོས་ཀྱི་འདུག་ང་དང་བླངས་ཡིན། ག་ས་འདི་དངུལ་ལེན་གྱི་མེད་ལབ་ནས་གཅིག་པུ་འགྲིག་གི་མི་འདུག་འདི་ཅིག་ཞུ་ཡས་ཡིན། བོད་རིགས་སྤྱི་མཐུན་ཚོགས་པ་ལས་དོན་ཕྱོགས་ཞུ་ཡས་ལ། དེ་ནས་ད་ལྟ་འདི་དང་བླངས་དཔྱ་ཁྲལ་གྱི་འདིའི་ཐོག་ལ་དུས་བབ་འདིའི་སྐོར་ལ་ཞུ་ཡས་ཡིན། ད་དཔེ་བཞག་ན། གང་ཟག་ཅིག་ཕ་མ་ཡིན་པ་ཅིག་ཕ་མ་ཡིན་བསྡད་པ་འདི་ད་གང་ལྟར་དཔྱ་ཁྲལ་ལག་དེབ་འདྲ་བོ་ཅིག་གསར་པ་བཟོ་དགོས་ཡོད་ནའི་རེད། དེ་འདྲ་བཟོས་པའི་སྐབས་སུ་ལ། གང་ཟག་འདི་ད་ཕ་མ་སྤུ་གུ་གསུམ་བཞི་གི་ཕ་མ་ཆགས་ཚར་ཏེ་ཡང་འདི་གི་ཕ་མ་གི་མིང་འཁྱེར་ཤོག་དཔྱ་ཁྲལ་ལག་དེབ་ཁུར་ཤོག་ལབ་ཡ་དེ་འདྲ་བཟོ་གི་འདུག་སོ་སོའི་སྤུ་གུ་ལ་དཔྱ་ཁྲལ་ལག་དེབ་བཟོས་ཟིན་པ་རྗེས་ལ་དོ་བདག་ལ་དཔྱ་ཁྲལ་ལག་དེབ་ཡོད་པ་དེ་ད་ཡིན་པ་རེད་བ། ད་བརྗོད་མི་དགོས་པ་རེད་བ། ཡང་འདི་དཔྱ་ཁྲལ་ལག་དེབ་གསར་པ་བཟོ་ག་འགྲོ་དུས་ཡང་འདིའི་ཕ་མའི་མིང་འཁྱེར་ཤོག་དཔྱ་ཁྲལ་ལག་དེབ་ཁུར་ཤོག་ལབ་ཡ་ཅིག་འདི་བཟོས་ཤག་འདི་ད་ལྟ་ངས་བཀའ་འདྲི་ཞུ་ཡ་ལ་ད་རྩ་འཛིན་འདི་ངས་ཀྱིས་མཐོང་ཡོད་མ་རེད། ཡིན་ནའི་འདི་ནང་ལ་འདི་ཚོ་ཆ་རྐྱེན་འདི་ཚོ་དམིགས་སུ་བཀར་ནས་ཅིག་ཞིབ་འཇུག་གནང་བྱས་འདི་ཚོ་ལ་ནི་ཐུགས་ཞིབ་གནང་ཡ་འདྲ་ག་ཡ་བྱུང་སོང་བས། གལ་སྲིད་འདི་ཚོ་དམིགས་བསལ་ཐུགས་ཞིབ་འདྲ་གནང་ཡ་བྱུང་མེད་པ་ཡིན་ན་འདི་ཚོ་ཐོག་ལ་དགོངས་པ་ངེས་པར་དུ་བཞེས་དགོས་འདུག་གང་ཟག་ཅིག་ཕ་མ་ཆགས་ཚར་བའི་རྗེས་ལ་འདི་གི་ཕ་མ་ཆགས་ཚར་བའི་གང་ཟག་འདི་དཔྱ་ཁྲལ་གསར་དེབ་བཟོ་གི་ཡོད་ནའི་རེད། རྙིང་པ་འདི་གསར་པ་བཟོ་གི་ཡོད་པ་ཡིན་ནའི་རེད། འདི་ལ་ངེས་པར་དུ་ཕ་མ་དང་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་འདི་ཚོ་འཁྱེར་ཤོག་ལབ་ཡ་དེ་མེད་ན་ཡག་ས་རེད། འདི་སོ་སོ་གི་གལ་སྲིད་འདི་ད་ལྟ་བར་དེ་འདྲ་འགྲོ་གི་འདུག་འདི་ངེས་པར་དུ་དགོངས་པ་ཅིག་བཞེས་དགོས་ཀྱི་འདུག་ལབ་ནས་འདི་ཅིག་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ནིའུ་ཡོག་ནིའུ་ཇར་སི་གི་གནས་སྟངས་འདི་ད་ལྟ་བར་དུ་ཕར་ཐད་ཀར་འབྲེལ་བ་བྱས་བྱུང་མ་སོང་། ད་ད་རིང་ཕྱི་ཟླ་4པའི་ནང་ཕར་འགྲོ་གི་ཡོད་དུས་ཙམ་པ་ལ་ནིའུ་ཡོག་ལ་བཅར་ཡས་ཡིན། སྐབས་དེ་དུས་ཙམ་པ་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཁྱེར་མཁན་ཚོ་མཉམ་དུ་བཀའ་མོལ་ཞུས་བྱས། ཨ་ནི་ད་དངུལ་ལྷག་མ་འབུལ་བསྡད་འདི་ག་འདི་ང་ཚོ་ག་འདྲས་ཅིག་བྱེད་ཀྱི་ཡིན་པས། འདིའི་སྐོར་ལ་ཡ་དུས་ཚིགས་འདྲ་བོ་ཅིག་གཏན་འབེབས་བྱེད་ཐུབ་ས་རེད་མ་རེད། ག་རེ་ཟེར་ན་ད་དཀའ་ངལ་ཆེ་ཤོས་གཅིག་འདི་ག་རེ་ཟེར་ན་འདས་པའི་ལོ་གཉིས་རིང་ག་ལ་ཡ་ཚོགས་ཁང་གཡར་ཡ་དང་དེ་འདྲའི་གི་ཐོག་ལ་ད་དཀའ་ངལ་མང་པོ་ཅིག་ཆགས་ཡོད་རེད། ཁོ་ནད་ཡམས་ཀྱི་རྐྱེན་བྱས་ནས། ཨ་ནི་སྐུ་དངུལ་ཕར་སློག་མ་ཐུབ་པའི་གནས་སྟངས་མ་གཏོགས་ཅིག་གི་གཞན་པ་ཚོགས་ཁང་ཐོག་མ་བརྒྱབ་པའི་སྐབས་དེ་ཨ་ནི་དེའི་གི་ད་ཚོང་གི་འགྲོ་ལུགས་འགྲོ་སྟངས་འདྲ་བོ་ཅིག་བཟོས་ནས། ཨ་ནི་ལོ་ཁ་ཤས་ཤིག་ནང་ལོགས་ལ་ཚུར་དངུལ་ལོག་ཐུབ་ཡས་ཀྱི་རང་ཁ་རང་གསོ་ཆགས་ཐུབ་ཡས་ཀྱི་གཞན་བརྟེན་ཆེན་མོ་དགོས་ཡས་ཀྱི་གནས་སྟངས་འདྲ་བོ་ཅིག་ས་གནས་ཀྱི་འགན་བཞེས་མཁན་ད་སྔ་རྗེས་ཚང་མ་ལོག་བཞེས་ཞུས་པ་རེད། ཡིན་ནའི་ད་ང་རང་ནིའུ་ཡོག་ནིའུ་ཇར་སི་གཅིག་པོ་མ་རེད། འཛམ་བུ་གླིང་ཡོངས་རྫོགས་ལ་ཡ་ནད་ཡམས་འདི་དཀའ་ངལ་འཕྲད་པའི་སོང་ཙང་། ཨ་ནི་ད་ལྟ་ད་དུས་ཐོག་ལ་ཡ་ཡར་ཕུལ་མ་ཐུབ་པའི་གི་གནས་སྟངས་འདྲ་བོ་ཅིག་དེ་འདྲ་ཆགས་ཡོད་རེད་བསམ་གྱི་ཡོད། ད་ཡིན་ནའི་དངོས་ཡོད་ག་རེ་ཡིན་མིན་དེ་ཕ་གིར་བཅར་བའི་སྐབས་ལ་ཡ་འདི་ཞུས་ཆོག་ད་ཁོའི་སྤྱི་འཐུས་དྲི་བ་བཏང་ཡ་དེ་ངོ་མ་དེ་དྲི་བ་ངོ་མ་དེ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་བར་དུ་དེ་ འབུལ་ཆད་བསྡད་བསྡད་པ་འདི་དང་ཨ་ནི་ལོ་རྟག་པར་རེ་བཞིན་གྱི་ཨ་ནི་སྔོན་རྩིས་འདི་ག་འདི་ད་ལྟ་ཡར་ཕུལ་ཡ་ལྷག་བསྡད་ཡོད་རེད་པས། ག་འདྲས་ཟེར་ད་ལྟ་རྩིས་ཤོག་འདི་ནང་བལྟས་པ་ཡིན་ན་གནས་སྟངས་འདི་2018ཀྱི་སྤྱི་ཟླ་3པའི་གི་ཏ་རིག་31བྱས་ནས།